དེ་སོག་པོའི་གི་དངུལ་བརྗོད་དང་། ལགས་སོ། དེ་ཅིག་རྟེན་འབྲེལ་བྱས། ཡིན་ད་ཡིན། དེ་དཔེ་མ་སྲིད་རྟེན་འབྲེལ་ཡག་པོ་ཡོད་རེད། ལགས། སོག་པོ་གི། སོག་པོ་ལ་ད་ང་ཚོ་ས་སྐྱ་པའི་གི་འབྲེལ་བ་ཆེན་པོ་རེད་བ། རེད། ཨ་ནི་སུད་སི་གི་ཕྲེན་ཆི། ལགས་སོ། ཌོ་ལར་ཕུལ་ན་ཡང་ང་སླེབས་འགྲོ་ཡོད་མ་རེད་བ། ལགས་སོ་ལགས་སོ། སུད་སི་གི་མི་ཞིག་འདུག་ཟེར་ལ། རེད་རེད། ལགས་སོ། བཀའ་དྲིན་ཆེ། སོག་པོའི་དེ་འདི་ཡིན་ད། རིན་པོ་ཆེ་གཞུག་མ་མ་འོངས་པ་སོག་ཡུལ་ལ་ཕེབས་ཡག་གི། ལགས་སོ། ལགས་སོ་ལགས་སོ། ཡ་ཡག་པོ་ཞུ་བྱུང་སོང་། ས་སྐྱ་རིན་ཆེན། ཡ། སྨོན་ལམ། རྒྱལ་བ་རིན་པོ་ཆེ་སྐུ་ཚེ་ཡུན་རིང་བརྟན་པ། བོད་རང་བཙན་མགྱོགས་ནས་མྱུར་དུ་ཐོབ་པ། ས་སྐྱ་རིན་པོ་ཆེ་སྐུ་ཚེ་ཡུན་རིང་བརྟན་པ་དང་། ད་ལོ་དགུང་ལོ་ག་ཚོད་ཕེབས་ཡོད་ན། དགུང་ལོ་80་ཏག་ཏག་རེད་བ། 80་ཏག་ཏག་རེད་བ། རེད། ཨ་ནི་སྐུ་ཚེ་ཡུན་རིང་བརྟན་པ་དང་ནི། ད་མགྱོགས་པོ་ཡང་མཇལ་ཡག་གི་སྨོན་ལམ། ཨ་ནི་ཁྱེད། སུད་སི་ལན་ལ་ཕ་གི་ཆུ་ནང་སོ་བ། འོང་ལགས་སོ། དེ་དུས་ང་མཇལ་ཁ་ཞུ་བ་ཕྱིན་ཡིན་པ། མཇལ་ཁ་ཞུ་དུས་ང་ནས་མི་30་40་འདུག་གཞུག་གུ་དེ་ང་ཡོད། རིན་པོ་ཆེ་འདུག་ང་ལ་གཟིགས་ནས་ཕྱག་འདི་འདྲ་གནང་སོང་། རིན་པོ་ཆེ་སྐུ་མདུན་འཁྲིས་ལ་སླེབས་དུས་ག་ནས་རིན་པོ་ཆེ་སྐུ་མདུན་ཕྱག་འདུག་ཞེས་ཞུ་དུས་ག་ནས་ང་ཁྱེད་རང་སྤྱི་ཚོགས་དྲ་རྒྱའི་ནང་ལ་མང་པོ་ཞེ་པོ་ལྟ་གི་ཡོད་ད་ཟེར་བཀའ་གནང་སོང་། ལགས་སོ་ལགས་སོ། ཁྱེད་རང་མང་པོ་ཞེ་པོ་ཞིག་མཐོང་མྱོང་། ཁྱེད་རང་མང་པོ་ཞེ་པོ་ཞིག་ལྟ་མྱོང་ཟེར་བཀའ་གནང་འདུག་ལགས་སོ་ལགས། ད་འདི་ང་འདིར་བ་ཁ་ས་བསོད་ནམས་ཆེན་པོ་ཞུ་ར་བ། རེད་ལགས། འདི་ངས་ཕར་ཚུར་ཞལ་རེ་བཏང་འདི་འདྲ་བྱས། ཁ་སང་ཨ་ཀྱཱ་རིན་པོ་ཆེ་གིས་གསུང་གི་འདུག་ཨ་ནི་ཀརྨ་པ་པས་བཀའ་གནང་འདུག་ཁ་སང་ཀརྨ་པ་གིས་ངས་ཕ་གི་ད་ལྟ་དྲ་ལམ་ང་ཚོ་དགེ་བཤེས་ལགས་ཅིག་འདུག་བ། ལགས་འོང་། བཀའ་བརྒྱུད་ཁོང་གིས་གསུང་གི་འདུག་ཐེངས་མ་གཅིག་ཕ་གིར་ཐད་ཡིན། ཀརྨ་པ་མཇལ་སོང་། ཨ་ནི་འདི་སྐབས་དེ་ལ་ཀརྨ་པ་དྲ་རྒྱའི་ནང་ལ་གཟིགས་བཞུགས་ཤག་འདི་ངའི་གྲོགས་པོ་རེད་ད་ཟེར་བཀའ་གནང་གི་འདུག་གསུངས་རེད། ལགས་སོ་ལགས་སོ། ད་བླ་མ་ཐུགས་དགྱེས་ན་ད་དེ་ལས་བསོད་ནམས་ཆེ་ཡོད་མ་ རེད། ད་ངས་ཁྱེད་ལ་གཟིམ་ཆུང་མཇལ་ཁ་ཞིག་བསྟན་དགོས་རེད་བ། ལགས་སོ། འདི་ནི་ཕར་ཕེབས་དགོས་རེད། འོ་ད་དེ་རིང་འདི་རིན་པོ་ཆེ་གི་གཟིམ་ཆུང་འདི་རེད། རེད་རེད། འདི་སྐལ་པ་བཟང་པོ་ཞུ་རེད། འདི་མཇལ་ཁ་ཨང་། འོ་རེད་ཤག་འདི་གོང་མ་རིན་པོ་ཆེ་གི་གཟིམ་ཆུང་གཟིམ་ཁྲི་ཕ་གི་དེ་བྱས། ལགས་སོ། ཨ་ནི་མི་མང་མཇལ་ཁ་བསྟན་ས་འདི་དེར་ཆགས་ཀྱི་ཡོད་རེད་བ། ལགས་རེད། ཨ་ནི་འདི་གཟིམ་ཁྲི་འདི་ད་ལྟ་ཁྲི་འཛིན་42་པ་43་པ་དེ་ནི་ས་སྐྱ་གི་བླ་མ་སུ་ཕེབས་ཀྱི་ཡོད་ན་ཁོང་རྣམ་པ་འདི་ག་ལ་གཟིམ་གྱི་ཡོད་རེད། ད་ལྟ་ང་ཚོ་བླ་ཆེན་ཟེར་དགོས་རེད། ཁོང་རྣམ་པ་ད་མང་པོ་ཅིག་ཧ་ལམ་ཕེབས་མ་མྱོང་མེད་པ་ཆགས་སོང་། མང་ཆེ་ཕེབས་ཚར་རེད། ད་གཅིག་གཉིས་ཅིག་ལྷག་ཡོད་རེད། ད་མགྱོགས་པོ་ཕེབས་ཡག་གི་ཁོང་རྣམ་པ་ལ་རེ་བ་བྱེད་ཀྱི་ཡོད། དེ་སྐལ་པ་བཟང་པོ་བྱུང་སོང་། ཁྱེད་དེ་རིང་འདི་ནས་ང་གང་ཆ་དེ་ཐུག་ལགས་རེད་ལགས་རེད། དེ་ནས་ཁྱེད་ཀྱིས་ད་བཀའ་འདྲི་དྲི་བ་གནང་དེ་ངས་ཁྱེད་ལ་དེ་འདྲའི་ངོ་སྤྲོད་ཞུས་ཏེ་ང་རང་ཚོ་དཔེ་ཡག་པོ་བྱུང་སོང་ཨ། ལགས་ལགས། ང་ཁྱེད་རེད་ད་ནི་མཇལ་ཡ་དང་ད་དེ་འདྲའི་གི་བསམ་སྔོན་མ་ནས་བསམ་བློ་བཏང་དུ་ཡོད་ཐུག་ཡ་གི་ཅི་ས་ཅི་ད་ང་ཨར་ཊི་སི་ཊི་དགའ་བོ་རེད་བ། རེད་རེད་རེད་རེད། དེ་ནས་ཁྱེད་ལ་ཏོག་ཙམ་ཞུ་ན་བསམ་སོང་། ད་རིང་གོང་མ་རིན་པོ་ཆེ་དགུང་ལོ་80་གི་ད་ལོ་མཐའ་མ་དེ་ཆགས་བསྡད་ཀྱི་འདུག་བ། ལགས་རེད་ལགས་རེད། དེ་འདི་ཁྱེད་ཀྱི་མི་ལ་གི་གསུང་སྐོར་ཅིག་ཡོད་བ། ཏག་ཏག་རེད་ཏག་ཏག་རེད། དེ་འདྲས་ཀྱི་ཕུལ་རོགས་བྱེད། ཡིན་ད་ངས་དོན་དག་ལ་ཕུལ་ཆོག་ཅིག་ལགས་སོ། བཀའ་དྲིན་ཆེ། ལགས་སོ། ལགས་སོ། དེ་ངས་ཆབ་ཅིག་ཕུལ་གྱི་ཡིན་པ། ཏག་ཏག་རེད། འདི་སྤྱིར་བཏང་ང་ཚོ་ད་ལྟ་ཁ་ཚིག་ས་སྐྱ་གོང་མ་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་དགུང་ལོ་80་གི་བརྟན་བཞུགས་ཕུལ་རེད། འོ་དེ་གི་དྲན་རྟེན་རེད། འོ་ལགས་སོ། རེད་དོ། ལགས་སོ། The 80th celebration རེད་བ། རེད། ཁོང་གི་རེད། དེ་རེད། དེ་ནི་ཁྱེད་དེ་དུས་ཕེབས་ཐུབ་ཡོད་མ་རེད། ད་དེ་ཕེབས་པ་དེ་གཅིག་པ་ཆགས་རེད་བ། རྟེན་འབྲེལ་བྱས། ད་ངེད་ཀྱིས་ད་ལྟ་རྗེ་བཙུན་མི་ལ་རས་པའི་གི་མར་པ་ལ་ཕུལ་བ་དེ་ཕུལ་གྱི་འདུག་བ། འགྲིག་གི་རེད་ལགས། ལགས་སོ་ལགས་སོ། ངས་དེ་ནས་ཡིན། རྗེ་བླ་མའི་སྐུ་ལ་གསོལ་བ་འདེབས། གྲང་རེག་དྲོད་སྲིན་པ་བྱིན་གྱིས་རློབས། ངག་གི་བ་སྙན་གྱི་མ་ཚོགས་ཤིང་། གདུག་པ་དགྲ་ཡི་ ཆེ་ན། རྣལ་འབྱོར་བསམ་པ་རྫོགས་པ་ཡིན། མི་མེད་ལུང་པའི་བྲག་ཕུག་ཏུ། སྤྲང་པོ་འཆི་བའི་སྨོན་ལམ་འདི། འགྲོ་བའི་དོན་དུ་ཐེབས་པར་ཤོག་ཐེབས་ན་བསམ་པ་རྫོགས་པ་ཡིན། འོ་ལགས་སོ། ད་འདི་བསྡུས་པ་ཟིན་ནས་རེད། ད་རེད། མདོར་བསྡུས་བྱས་ནས་ཡང་ཆུ་མ་རིན་པོ་ཆེ་མཇལ་དུས་ཡང་གོ་སྐབས་རག་ན་རེད། ཆ་ཚང་གི་ཕུལ་ཡག་གི་རེད་བ། རེད་རེད་རེད། འདི་བྱས་ནས་དཔེ་ཡག་པོ་བྱུང་སོང་། བཀའ་དྲིན་ཆེ། བཀའ་དྲིན་ཆེ། ཐུགས་རྗེ་ཆེ། དཔེ་ཡག་པོ་བྱུང་སོང་། ད་ཞུ་ལྷོད་ལྷོད། ལྷོད་ལྷོད། ཡིན་ན་ཁྱེད་རང་དྲི་བ་བསྐུར་ན། བཀྲ་ཤིས་བདེ་ལེགས། ཁྱེད་ཀྱིས་ངོ་སྤྲོད་མདོར་བསྡུས་ཤིག་གནང་རོགས་གནང་དང་། ད་ངས་ཆུ་ཁོལ་མ་བད་ང་ཚོ་འཕྲོད་བསྟེན་ལ་ཕན་པོ་རེད་བ། ཁྱེད་རང་གིས་ད་ལྟ་བཀའ་འདྲི་གནང་ཡོང་དུས་ག་ནས་ངས་ཆུ་ཁོལ་མ་འདི་བཏུང་གི་ཡོད་བཏུང་གི་བྱེད་རེད་བ། ཨ་ནི་Tibet NYND། ཨ་ནི་ཁྱེད་རང་གིས་ང་ལ་འདི་ག་ཅིག་གི་ཐུགས་བརྩེ་བའི་ཐོག་ནས་ང་ལ་ཡ་དེ་འདྲའི་དྲི་བ་གནང་ཡ་དེ་ང་དཔེ་དགའ་པོ་བྱུང་། ང་ད་ལྟ་དེ་ནིའུ་ཡོག་ལ་ཡ་དེ་ད་ལྟ་ཨོམ་ཟ་ཁང་ཟེར་ས་དེ་ལ་ཡོད། ད་ལྟ་ཐུག་པ་འཐེན་ཐུག་ཞིམ་པོ་ཞིག་འཐུང་། ངའི་མིང་བློ་ལྡན་རྣམ་གླིང་། སྤྱིར་བཏང་ངའི་མིང་ལ་བློ་བཟང་བསྟན་འཛིན་ཟེར་གྱི་ཡོད་རེད། ཨ་ནི་ད་སུད་སི་ལན་སླེབས་ནས་བློ་ལྡན་རྣམ་གླིང་ཟེར་བཏགས་རེད། རྣམ་གླིང་འདི་ག་རེ་ཟེར་ན་རྣམ་སྲས་གླིང་ཁོ་བསྡུས་བཞག་པ་རེད་བ། ང་སྐྱེས་ས་འདི་རྒྱ་གར་རྡོ་རྗེ་གླིང་ལ་སྐྱེས་པ་རེད། ཨ་ནི་འཚར་ལོངས་བྱེད་ས་འདི་རྡ་རམ་ས་ལ་བོད་གཞུང་ཟློས་གར་ལ་བྱས་པ་རེད། བྱས་ཙང་འདི་ཡོད་དུས་ག་ནས་ད་གང་ལྟར་ཡིན་པས། ད་ད་ལྟ་ང་དེ་ནིའུ་ཡོག་ལ་ཡོད་དུས་ག་ནས་ང་བསྡད་ས་འདི་ད་ལྟ་སུད་སི་ལན་བསྡད་ཡོད་རེད་བ། ད་འདི་ངའི་ཨ་མ་ལགས་དང་པཱ་ལགས་ཀྱི་ཕྱག་དེབ་ཅིག་དོན་དག་ལ་ང་དེ་ཡོང་ཡིན་ནའོ། ལགས་སོ། ཐུགས་རྗེ་གནང་། གཉིས་པ་དེ་ལ་ད་ཁྱེད་ཨར་ཊིསི་ཡིན་པའི་ཆ་ནས་ཉམས་མྱོང་གཅིག་ཡོད་རེད་བ། ཉམས་མྱོང་ཨར་ཊིསི་ཚོ་ལ་མཚམས་མཚམས་ཚོར་བ་བདེ་བ། མཚམས་མཚམས་ཚོར་བ་སྡུག་བསྔལ་ཡོད་རེད་བ། རེད་རེད་རེད། མདོར་བསྡུས་འདྲ་བོ་ཅིག་རེད། གནད་འགག་ཚ་ཤོས་ཚ་ཤོས་འདྲ་བོ། ད་བདེ་བ་དང་ཨ་ནི་སྡུག་བསྔལ་ཟེར་ཡ་དེ་ནི་སྤྱིར་བཏང་ད་ང་ཚོ་ཚང་མ་ལོ་རེད་བ། མི་གཅིག་ཡིན་ཚར་བ་ཞུ་བདེ་བ་དང་སྡུག་བསྔལ་ཡིན་ནའི་ཡོད་པ་རེད། ཡིན་ནའི་ད་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་ཟེར་ཡ་ཅིག་གང་སླེབས་དུས་ག་ནས་ད་བདེ་བ་འདི་ག་རེ་ཟེར་ན་ད་ང་གཞས་བཏང་ནས་ད་བདེ་བ་འདི་ག་རེ་ཟེར་ན་མི་ཚོ་སྐྱིད་པོ་བཟོས་རེད་བ། ལྷག་པར་དུ་བོད་ཀྱི་རིག་གཞུང་གི་གཞས་དེ་ཚོ་བཏང་དུས་ག་ནས་གཏིང་ལ་ཡ་ཞེ་དྲག་གི་ད་ཅིག་སོ་སོ་ཅིག་འདོད་པ་ཚིམ་པ་རེད། སེམས་པ་སྐྱིད་པ་རེད། གང་ཟེར་ན་ཕྱོགས་གཅིག་ནས་རིག་གཞུང་རེད། ཕྱོགས་གཅིག་ནས་ང་རང་སྐྱིད་པོ་ཡོང་ཡ་རེད། ཨ་ནི་འདི་འདྲའི་ཐོག་ནས་འདི་འདྲ་ཅིག་རེད། ཨ་ནི་ད་སྡུག་བསྔལ་ཟེར་ཡ་དེ་ད་ང་ཚོ་ཚང་མ་ལོ་སྡུག་བསྔལ་ནང་ཡོད་དུས་ག་ནས་ད་ཅིག་སྤྱིར་བཏང་གི་སྒྱུ་རྩལ་པ་གཅིག་ལ་ཡ་ཡིན་ནའི་རེད། མི་སུ་དང་སུ་ཡིན་ནའི་ང་ཚོ་འཛམ་བུ་གླིང་འདི་ལ་སྐྱེས་ཚར་བའི་གཞུག་གུ་སྡུག་བསྔལ་ཡོད་རེད་བ། ཡིན་ནའི་ང་ཚོ་སྒྱུ་རྩལ་པ་ལ་ཡ་སྡུག་བསྔལ་ཟེར་ནས་གཞན་དག་གང་མ་རེད། ང་ཚོ་འཚོ་བ་སྐྱེལ་ལ་དཀའ་ངལ་ཞེ་དྲག་ཡོད་རེད། སྤྱིར་བཏང་གི་འཚོ་བ་ལ་དཀའ་ངལ་ཟེར་དུས་ག་ནས་ཅིག་ཡང་ངུ་ངུ་ཐག་ཐག་དེ་འདྲ་གང་མ་རེད་དེ། ཡིན་ནའི་ཅིག་སོ་སོ་ཕ་གིའི་ལས་ཀ་ག་རེ་བྱས་པ་ཡིན་ནའི་ཅིག་ཚུར་འཛམ་བུ་གླིང་འདི་སྒང་ལ་ཡ་བསྡད་དུས་ག་ནས་གྲོད་ཁོག་རེ་རྒྱག་དགོས་རེད་བ། སོ་སོ་གྲོད་ཁོག་རྒྱག་དུས་ལྟོགས་བསྡད་པ་སྒང་ལ་ཁོ་གྲོད་ཁོག་རྒྱག་ཡོང་དུས་ག་ནས་དེ་འདྲའི་གི་ཐོག་ནས་ད་ཅིག་སྐབས་རེ་དཔལ་འབྱོར་གྱི་དཀའ་ངལ་དང་ཨ་ནི་ཡང་སྤྱི་ཚོགས་ཀྱི་མཐོང་ཚུལ་འདྲ་མི་འདྲ་ཡོང་སྲིད་ཀྱི་རེད་བ། ད་དེ་འདྲའི་ཐོག་ནས་ད་སྡུག་བསྔལ་གྱི་དཀའ་ངལ་ཟེར་མཁན་དེ་ད་དེ་འདྲ་རེ་ཞིག་རེད། དྲི་བ་གསུམ་པ་དེ་ལ། ཨ་ནི་ཁྱེད་ཀྱི་ཨར་ཊིསི་གི་ཕྱག་ལས་དེ་གནང་ནས་ད་དུས་ཡུན་རིང་པོ་ཅིག་ཆགས་ཡོད་རེད་བ། རེད་རེད། ཨ་ནི་ད་ལྟའི་གི་བར་དུ་ལ་ད་ཅིག་ལེ་བལ་ཟེར་དགོས་རེད་བ། དེ་ག་གི་ཚད་གཞི་མཐོན་པོ་འདྲ་བོ་ཅིག་དཔེར་ན་ད་ང་ཚོ་ཧ་གོ་གི་འདུག་བླ་མ་ཆེན་པོ་ཡིན་ན་ཁྱེད་ལ་དགའ་མོས་གནང་མཁན་དང་། དེ་ནས་ཕྱི་རྒྱལ་བ་མི་རིགས་མང་པོ་ཅིག་དགའ་མོས་གནང་མཁན་དང་། ད་དཔེར་ན་སོག་པོ་རེད། ཨ་རི་རེད། ག་བ་ཡིན་ན་ཁྱེད་ལ་དགའ་མོས་གནང་མཁན་འདུག་བ། ལགས་རེད་ལགས་རེད། ཨ་ནི་མ་ཚད་པའི་ད་ཅིག་དྲ་རྒྱ་ཐོག་ནས་ཡིན་ན་མི་ལྟ་མཁན་མང་པོ་ཅིག་འདུག་བ། ལགས་རེད་ལགས་རེད། ཨ་ནི་ད་མིའུ་ཟིམ་དང་ད་དེ་འདྲའི་མང་པོ་ཅིག་གིས་ཡང་ ཅིག་ཆེས་མ་རག་བསྡད་ཡ་གི་ཅ་ལག་འདྲ་བོ་ཆགས་བསྡད་འདུག་བ། ལགས་རེད་ལགས་རེད་ལགས་རེད། ད་དེ་གི་ཆེད་དུ་ལ་སི་ཊྲ་གལ་འདྲ་བོ་ཅིག་ལགས་རེད། དཀའ་ལས་ག་ཚད་རྒྱག་ནས་ད་སླེབས་སོང་ལབ་ཡ་ཅིག་ལགས་རེད། ད་འདི་འདི་རེད། ད་ད་ལྟ་འདུག་སེ་ལྟ་དུས་ག་ནས་མི་འདི་ཚོ་གིས་ང་བློ་ལྡན་རྣམ་གླིང་འཛམ་བུ་གླིང་གི་སྡིངས་ཆ་སྒང་འདུག་སེ་སྟོན་ག་འགྲོ་གི་ཡོད་རེད་བ། ཁོང་ཚོ་གིས་ཅིག་ཧང་སང་ཡ་འདྲ་བོ་ཅིག་ད་ཡ་མཚན་མཚན་རེ་བརྗོད་ཡོད་རེད། ཡིན་ནའི་ང་ཚོ་བོད་པའི་གི་དཔེ་འདྲ་བོ་ཨ་བུ་བོད་ཀྱི་མཐུ་དང་དཔག་ཟེར་བ་མཐོང་མི་འདུག་རྒྱབ་ལ་རྒྱབ་དུས་ག་ནས་དཀའ་ལས་རྒྱབ་པ་འདི་མང་པོ་ཅིག་གིས་མཐོང་གི་ཡོད་མ་རེད་ཟེར་ཡ་ང་ཚོ་བོད་པའི་བཤད་སྲོལ་ཅིག་ཡོད་རེད། བྱས་ཙང་ད་ང་འདྲ་བོ་ཆ་བཞག་ན་རེད། སྡིངས་ཆའི་སྒང་ལ་ཐོན་ཡ་དང་ཅིག་དུག་ལོག་དུ་ཟེར་བའི་ཞེ་དྲག་གི་སྙིང་རྗེ་མོ་དང་ཅིག་མི་ཚོ་ལ་སྐད་ཆ་བཤད་དུས་ཡིན་ནའི་རེད། གཞས་བཏང་དུས་ཡིན་ནའི་རེད། ཁོ་འདྲ་ཆགས་པོ་ཅིག་ཡོད་དེ་ཡོད་རེད་དེ། ཡང་རྒྱབ་ལོགས་དེ་ལ་དཀའ་ལས་ཞེ་པོ་བརྒྱབ་ཡོད་རེད། ད་ཡིན་ནའི་དཀའ་ལས་བརྒྱབ་པ་རེད་ཟེར་ཡང་ང་ཅིག་ང་རང་དཀའ་ངལ་རེ་བྱུང་སོང་ཞེས་འདི་འདྲ་ཞིག་ཡང་བཤད་དགོས་ཡ་གལ་མེད་དེ། ཡིན་ནའི་ལས་ཀ་ག་རེ་བྱས་པ་ཡིན་ནའི་ཁོ་ཨིན་ཇི་སྐད་དུ་མ་སོང་ནས་སག་སེས་ཡོང་ཡ་ལས། དཔེར་ན་ཅིག་སག་སེས་དེ་ཡང་ད་ཅིག་ཕ་གི་ག་རེ་རེད་ཟེར་ན། ད་ཅིག་སོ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 ་གི་ད་དམིགས་ཡུལ་འགྲུབ་ཡ་ཅིག་ཡོད་རེད་བ། དེ་ཡིན་དུས་ཀ་ནས་ངས་ད་ཅིག་ལམ་ལུགས་བྱུང་བ་ཟེར་དགོས་རེད། སག་སེས་དེ་ག་རེ་ཡིན་ཟེར་ན། ད་ད་ལྟ་ཁྱེད་རང་གི་གོང་དུ་འདི་ངེད་ལ་དྲི་བ་ཅིག་བསྐུར་གནང་སོང་། དཔེར་ན་གསུངས་པ་ནང་བཞིན་རེད། དཔེར་ན་ང་ད་རྒྱལ་བ་རིན་པོ་ཆེ་སྐུ་མདུན་ལ་ངེད་ཀྱི་ཞལ་ཕུལ་ཡ། ད་ག་ནང་བཞིན་བླ་མ་ད་མང་པོ་རིམ་པས་ཀྱི་ཨ་ནི་ངས་འདུག་སེ་ཞལ་ཕུལ་ཡ་གི་གོ་སྐབས་བྱུང་བ་རེད། དེ་འདྲ་བྱུང་དུས་ག་ནས་མང་པོ་ཞེ་པོ་ཅིག་གིས་དཔེ་བླ་མ་ཚོ་དཔེ་མཉེས་པོ་གནང་གི་ཡོད། ད་ག་ནང་བཞིན་སྤྱི་བཏང་གི་འཛམ་བུ་གླིང་གི་སྡིངས་ཆ་ག་པར་ཕྱིན་པ་ཡིན་ནའི་ཁོང་ཚོ་ཅིག་ཚོར་བ་ཤུགས་ཆེན་པོ་ཞེ་པོ་ཅིག་སྐྱེ་གི་འདུག་ཚོར་བ་དེ་ཡང་ད་ཅིག་བོད་པའི་ཅིག་བོད་པ་ཡིན་པའི་གི་ཚོར་བ་འདི་ཅིག་གཞས་ཁྱེད་རང་གི་གཞས་དེ་ཚོ་ཉན་དུས་ག་ནས་ད་བོད་པའི་བོད་ཟེར་ཡ་དེ་འོང་འདི་འདྲ་ཟེར་གི་འདུག་ད་ཁོང་ཚོ་མང་པོ་ཅིག་ཊི་ཝི་ནང་དང་པར་འདི་འདྲ་ནང་བོད་མཐོང་མྱོང་། ཡིན་ནའི་ཁྱེད་རང་གི་གཞས་དེ་ཉན་དུས་ག་ནས་འདི་འདྲས་ཀྱི་ད་བོད་ཟེར་མཁན་འདི་འདྲས་ཅིག་རེད་བསམ་བསམ་མིག་ལ་འཆར་གི་འདུག་ཟེར་ཡ་གི་ད་ཕྱི་རྒྱལ་དེ་ཚོ་མང་པོ་ལབ་མྱོང་། བྱས་ཙང་འདི་ཡོད་དུས་ག་ནས་མ་འོངས་པ་ད་ད་ལྟ་ས་སྐྱ་རིན་པོ་ཆེ་སྐུ་མདུན་ལ་ངས་མ་འོངས་པ་ཡང་ཞལ་ཕུལ་ཡ་གི་རྟེན་འབྲེལ་འགྲིག་པ་ཡིན་ན་ང་རའི་ངོས་ནས་ནི་དང་དུ་བླངས་ནས་བཅར་གྱི་ཡིན་ཞུ་ཡིན། ལགས་སོ། ཨ་ནི་ད་ལྟ་དེང་སང་ད་ཕྱི་རྒྱལ་ཡུལ་གྲུ་ཁག་ལ་སྒོར་གཞས་འདྲ་བོ་དེ་འདྲ་མང་པོ་འཁྲབ་གནང་གི་འདུག་ཨ། ལགས་ལགས། དེ་ཡིན་དུས་སྒང་ནས་ད་དེ་ཚོ་ཚང་མ་མ་འོངས་པ་ཨར་ཊིསི་ཆགས་ཡ་གི་ད་ང་ཚོ་རེ་བ་འདྲ་བོ་བྱེད་ཀྱི་ཡོད་རེད་བ། རེད་རེད། མ་ཚད་པའི་སྤུ་གུ་ལོ་ཆུང་ཆུང་དེ་ཚོ་བོད་གཞས་དང་ད་ཅིག་ཧི་མ་ལ་ཡའི་རིག་གཞུང་ཚང་མ་སྦྱང་བཞིན་པ་རེད་འདུག་བ། ཁོང་ཚོ་ལ་གལ་ཅིག་བསླབ་བྱ་འདྲ་བོ། ད་བསླབ་བྱ་ཟེར་ནའི་རེད། གཞན་དག་གང་མེད། སྤྱི་བཏང་གི་ལས་ཀ་ག་རེ་བྱས་པ་ཡིན་ནའི་སོ་སོ་དཔེ་སེམས་གཏིང་ནས་སོ་སོ་ཚོར་བ་འདི་རེད་བ། སྐྱེ་ཡ་ཅིག་དང་དགའ་པོ་བྱེད་ཡ་དེ་རེད་བ། དེ་ཡིན་དུས་ག་ནས་དེང་སང་གི་ང་ཚོ་སྒོར་གཞས་འཁྲབ་པ་འདི་ཧང་སང་ཡ་རེད་བསམ་གྱི་འདུག་གང་ཡིན་ཟེར་ན། ང་སྔོན་མ་ཆུང་ཆུང་སྒང་ནས་འཚར་ལོངས་བྱེད་དུས་ག་ནས་ང་ཚོ་མང་ཆེ་ཧིན་དི་གི་གཞས་སྦེལ་ཀོབ་ཀྱི་གཞས་དེ་འདྲ་ཉན་བསྡད་ཀྱི་རེད། འདི་འདྲས་ཀྱི་ད་ཅིག་སྤྱི་བཏང་ང་ཚོ་ཟློས་གར་གྱི་TCBཡིན་ནའི་རེད། སློབ་གྲྭའི་ཟློས་གར་འདི་འདྲའི་ནང་ལ་ང་ཚོ་ཚང་མ་ད་ཚུད་ཡ་ཡོད་མ་རེད། ཁོ་ཅིག་འཁྲབ་མཁན་ཡིན་ནའི་རེད། ཁོ་ཅིག་འདི་འདྲས་རེད་ཅིག་རེད་མ་གཏོགས་ཅིག་བོད་པ་ཡོངས་རྫོགས་ཀྱི་ཨ་ནི་ཅིག་ཞབས་བྲོ་འཁྲབ་ཡ་ཟེར་ཡ་འདི་དཔེ་ཆའི་ང་ཚོ་ད་ད་ལྟ་དེང་སང་བྱུང་བ་ནང་བཞིན་ང་ཚོ་གི་རྒྱལ་རབས་ལོ་རྒྱུས་ནང་བྱུང་བ་ཡིན་ན་ཅིག་ཡོད་རེད་བ། སྒོར་གཞས་འཁྲབ་པའི་ད་སོ་སོའི་ཆས་གོན། འདི་ཧང་སང་ཡ་རེད། ཨ་ནི་འཁྲབ་སྟངས་ཡིན་ནའི་རེད། ག་རེ་ཡིན་ནའི་ད་ཁོ་དེང་དུས་ཀྱི་འགྲོ་སྟངས་ཅིག་འགྲོ་བསྡད་ཀྱི་ཡོད་རེད། འདི་ཡག་ག་རེད་སྡུག་གི་རེད་ཟེར་ལབ་ཁག་པོ་ཞེ་པོ་རེད་ངའི་ངོས་ནས་རེད་ད། འདི་ཡོད་དུས་ག་ནས་ད་རྩ་བའི་ད་ཅིག་ཡང་ཅིག་སོ་སོའི་རིག་གཞུང་ལ་དཔག་པའི་གི་ཅིག་རྒྱུན་འཛིན་འདི་དཔེར་ན་ཆ་བཞག་པ་ན་ང་ཚོ་གཞས་བཏང་དུས་ག་ནས་ང་རང་ཚོ་ལ་ཡ་གཞས་བཏང་སྟངས་ཅིག་ཡོད་རེད། མགྲིན་སྐུ་རྒྱག་ཟེར་ཞིག་འདུག་བ། ལྷ་མོ་ཡིན་ནའི་རེད། ད་ག་ནང་བཞིན་གླུ་བཏང་བ་ཡིན་ནའི་རེད། མགུར་བཏང་བ་ཡིན་ནའི་ང་རང་ཚོ་ལ་མགྲིན་སྐུ་ཅིག་ཡོད་རེད། ད་འདི་ག་ཞུ་དགོས་རེད། གང་ཐུབ་ཐུབ་ཉར་ཡ་འདི་གལ་ཆེན་པོ་རེད། གང་ཟེར་འདི་ཉར་བ་ཡིན་ན་ད་ག་རང་གི་མི་གཅིག་གིས་ཨོ་ང་བློ་ལྡན་རྣམ་གླིང་གི་གཞས་ད་མདུན་ལ་བཏང་བ་འདི་མ་མཐོང་བ་ཡིན་ནའི་ངའི་གཞས་འདི་ཉན་དུས་ག་ནས་ཨོ་འདི་བོད་ཀྱི་གཞས་རེད་ཟེར་ཡོད་རེད་བ། འདི་ཁྱད་ཆོས་ཉར་འདི་གལ་ཆེན་པོ་རེད། ལགས་སོ། ཨ་ནི་འཁྲབ་ཡ་ཡིན་ནའི་ག་རེ་ཡིན་ནའི་ཡག་ཐག་ཆོད་འདུག་ཡག་ཐག་ཆོད་འདུག་བཀྲ་ཤིས་བདེ་ལེགས་ཡོད། ལགས་སོ། ཨ་ནི་མཐའ་མའི་མཐའ་སྡོམ་དེ་ལ་ད་མ་འོངས་པ་ཁྱེད་ཀྱི་ངོས་ནས་ཡང་ང་རང་ཚོ་བོད་རིགས་སྤུན་ཟླ་དང་ཧི་མ་ལ་ཡའི་རིགས་རྒྱུད་བཅས་མ་ཚད་པའི་ད་འཛམ་གླིང་སྡིངས་ཆའི་སྒང་ལ་ད་ཅིག་ཡང་རིགས་མ་འདྲ་བ་མ་འདྲ་བ་སྟོན་ཡ་དེ་འདྲ་དང་ཅིག་ཨེན་ཊར་ཊེན་མེན་ཊི་ཟེར་གི་འདུག་ཨིན་ཇི་གི། ལགས་རེད། དེ་འདྲ་ལགས་རེད། དམིགས་བསལ་གྱི་འཆར་གཞི་ཡོད་པས། ད་འཆར་གཞི་ད་དཔེ་ད་ངས་ག་དུས་ནས་ཟེར་གི་ཡོད། ང་ཚོ་ཆོས་ཀྱི་འཁོར་ལོ་བསྐོར་གི་འདུག་ཨ། ད་ང་འདྲ་བོ་ཟེར་ན་སྒྱུ་རྩལ་གྱི་འཁོར་ལོ་བསྐོར་སྐབས་དེ་ད་ད་བར་དུ་ད་འཁོར་ལོ་ཟེར་དུས་ཁོ་འདུག་འགྲོ་བསྡད་ཀྱི་ཡོད་རེད་བ། བྱས་ཙང་ད་ང་དཔེར་ན་ཁྱེད་རང་ཚོ་མཁྱེན་མཁན་ཚོ་གིས་ངས་ད་ལྟ་བར་དུ་བྱས་པ་དེ་བལྟས་པ་ཡིན་ན་ངས་སྒྱུ་རྩལ་གྱི་འཁོར་ལོ་ད་ལྟ་བར་དུ་བསྐོར་བསྡད་པ་རེད། ད་ཆུང་ཆུང་ནས་གཞས་བཏང་ཡ་འགོ་བཙུགས་ནས་ཕྱིན། དེ་ཡོད་དུས་ག་ནས་མ་འོངས་པ་འཆར་གཞི་འདྲ་མི་འདྲ་མང་པོ་ཡོང་གི་རེད་བསམ་གྱི་འདུག་ད་འདི་ད་ལྟ་ངས་ཆ་ཚང་ཞུས་ཤིང་ཁོ་ཡང་མ་འོངས་པ་ནས་མ་ཡོང་པ་ཡིན་ན་ཡང་ཁོས་ཅིག་བཤད་བཞག་ཟེར་ཡ་ཆོག་ར། ཡིན་ནའི་ཁྱད་པར་ད་ཁྱད་མི་འདུག་འདི་ངས་འདིའི་དོན་དག་ངས་གཞས་བཏང་གི་ཡོད་མ་རེད། ཡིན་ནའི་ང་འཆར་གཞི་རབ་དང་རིམ་པ་མང་པོ་ཡོད། གང་ཡིན་ཟེར་ན། སྒྱུ་རྩལ་གྱི་ཐོག་ནས་ད། སྒྱུ་རྩལ་ཟེར་ཡ་དེ་གང་ཡིན་ཟེར་ན་མི་རིགས་ཀྱི་ཕྱུག་རེད། མི་རིགས་ཕྱུག་པོ་ཟེར་ཡ་དེ་གང་ཡིན་ཟེར་ན་སྒྱུ་རྩལ་གང་མང་ང་ཡོད། ཁ་སང་ང་སོག་ཡུལ་ལ་ཕྱིན་པ་རེད་བ། སོག་ཡུལ་དུ་དུས་ག་ནས་རི་མོ་བྲིས་མཁན་སྐོར་100000་འདུག་གཞས་བཏང་མཁན་ད་འདི་ལས་ལྷག་ག་རེད་ཟེར་གྱི་འདུག་བ། དེ་ཡིན་དུས་ག་ནས་ཁོང་ཚོ་ཕ་གིར་སོ་སོ་ལུང་པ་དེ་ནང་འགྲོ་དུས་ག་ནས་དེ་འདྲའི་གི་སྒྱུ་རྩལ་མང་པོ་ཅིག་ཡོད་དུས་ག་ནས་ས་ཆ་ག་བ་བལྟས་པ་ཡིན་ནའི་སྒྱུ་རྩལ་གྱི་ཅིག་ཁ་ཤོག་རེད། ཨིན་ཇི་སྐད་དུ་མ་སོང་པྲོ་ཌག་རེད་བ། ཅིག་ག་བ་ཡིན་ནའི་སྒྱུ་རྩལ་གྱི་རྣམ་པ་ཤུགས་ཆེན་པོ་མང་པོ་ཞིག་ཡོད་དུས་ག་ནས་སོ་སོ་མི་གཅིག་ཡིན་ནའི་དཔེར་ན་ཡུལ་སྐོར་སྤྲོ་འཆམ་ཅིག་ཡིན་ནའི་ཅིག་ཧོན་ཐོག་ལུང་པ་དེ་ཕྱུག་ག་ལ་བསམ་བསམ་ཞོར་བ། བྱས་ཙང་ད་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལ་ངས་ད་ལྟ་ཞུ་དགོས་ཡ་གཙོ་བོ་དེ་ད་བསླབ་བྱ་ཟེར་ནའི་རེད། གཞན་དག་གང་ཡང་མ་རེད། དམངས་ཀྱི་ངོས་ནས་སྒྱུ་རྩལ་པ་ལ་ཡ་ཅིག་གུས་འདུད་བྱེད་ཡ། རེ་སི་པེག་བྱེད་ཡ། རེ་སི་པེག་ཟེར་དུས་ག་ནམ་སང་མགོ་སྒུར་ཡ་གཅིག་པོ་མ་རེད། དཔལ་འབྱོར་ཐོག་ནས་ཡིན་ནའི་རེད། ཅིག་འདུག་པ། སྒྱུ་རྩལ་པ་ཅིག་ཡོང་གི་འདུག་ན་ནམ་སང་དེ་ལ་ཡ་རྒྱབ་སྐྱོར་འདི་ཆེ་ཤོས་དེ་ག་རེ་ཟེར་ན། ཡིན་གཅིག་མིན་གཅིག་སྒོར་མོ་སྟོང་ཕྲག་ཁྲི་ཕྲག་མང་པོ་སྤྲད་དགོས་མ་རེད། ཡིན་ནའི་སྒོར་མོ་30་ཡིན་ནའི་རེད། ག་རེ་སོ་སོ་ཕ་གིའི་ཊི་ཀེ་ཊི་ཐོག་ནས་ཕ་གིའི་སྒྱུ་རྩལ་པ་དེ་ལ་ཡ་ཨ་ནི་ཅིག་ཁ་ཤོག་རེད། མོ་རལ་སཔོར་ཊི་རེད་བ། འདི་སྤྲད་དེ་ངས་དཔེ་གལ་ཆེན་པོ་འདུག་ག་ས་འདི་འདྲའི་བྱས་ནས་ཨ་ནི་སྒྱུ་རྩལ་པ་ལ་ཡ་དོ་སྣང་བྱེད་མཁན་དང་མི་མང་རུ་མང་རུ་བྱས་པ་ཡིན་ན་སྒྱུ་རྩལ་པ་འདི་ཚོ་མང་རུ་འགྲོ་གི་རེད། འདི་འདྲའི་མང་རུ་འགྲོ་དུས་ག་ནས་རང་བཞིན་གྱིས་ང་ཚོ་བོད་མི་རིགས་ཀྱི་ཨ་ནི་སྒྱུ་རྩལ་འདི་ཕྱུག་རུ་འགྲོ་གི་རེད། ལྷག་པར་དུ་ངས་ད་ལྟ་ད་མདོར་བསྡུས་པ་ཡིན་ན་ང་ཚོ་བོད་ཀྱི་ལོ་རྒྱུས་ནང་ཡོད་རེད། བཤད་སྲོལ་ནང་ཡོད་རེད། རི་རེ་རེ་བརྒྱབ་ནས་ཨ་ནི་གཞས་གསར་པ་དང་ཨ་ནི་ཞབས་བྲོ་གསར་པ་རེ་རེ་ཡོད་རེད་ཟེར་ཡ་འདི་ཟེར་དུས་ག་ནས་ང་ཚོ་བོད་ཀྱི་རིག་གཞུང་འདི་འོ་ཡ་གང་ལྟར་ཡིན་པའི་ངས་མདོར་བསྡུས་པ་ཡིན་ན་ཨ་ནི་འདི་རེད། ད་གང་ལྟར་ཕྱུག་པོ་ཕྱུག་པོ་ཙམ་མ་ཡིན་པ་དཔེ་ཨ་ནི་འདི་རེད། ག་ཤོག་རེད། རྒྱ་མཚོ་རྒྱ་མཚོ་རྒྱ་མཚོ་འདྲ་པོ་རེད་ད། རེད་བ། རྒྱ་མཚོ་འདྲ་པོ་འདི་འདྲ་ཡོད་དུས་ག་ནས་ཨ་ནི་སྒྱུ་རྩལ་པ་ལ་ཡ་རྒྱབ་སྐྱོར་གནང་རོགས་གནང་། འདི་གནང་པ་ཡིན་ན་སོ་སོ་ལ་ཡ་ཅིག་རྒྱབ་སྐྱོར་དང་སོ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 ་ལ་ཡ་ཨ་ནི་མི་རིགས་ཀྱི་ཨ་ནི་ཕྱུག་འདི་ཆེ་རུ་འགྲོ་གི་རེད་བ། འོ་ལགས་སོ། འདི་འདྲ་རེད་ཅིང་། ལགས་སོ། བཀའ་དྲིན་ཆེ། འགྲིག་སོང་། ཨ་ནི་ཞུ་དགོས་ཡ་དེ་ནི་དམིགས་བསལ་འདི་འདྲ་ཡོད་པས། དམིགས་བསལ་གྱི་ཞུ་དགོས་ཡ་དེ་རེད། ལགས་ལགས་སོ། ཨ་ནི་ངས་གོ་ཡ་ཅིག་ལ་ཁྱེད་ཀྱི་མིའུ་ཟིག་གཞས་གསར་པ་ཅིག་མགྱོགས་པོ་སླེབས་ཀྱི་ཡོད་རེད་ཟེར། རེད་རེད། གོ་སོང་ར། ད་དེ་རྣམ་ཐར་ཞུ་ཅིག་སྒུག་བསྡད་ཀྱིན་ད། ཏག་ཏག་རེད། འདི་ངས་ཁ་སང་སོག་ཡུལ་ལ་ངས་བཟོས་པ་རེད། དམིགས་ཡུལ་གཙོ་བོ་དེ་གང་ཟེར་ན་རྒྱལ་བ་རིན་པོ་ཆེ་གིས་ག་རེ་བཀའ་གནང་ཡོད་ཟེར་ན། ང་ཁ་སང་ཕ་གིའི་སོག་ཡུལ་འགྲོ་དུས་ག་ནས་ཨ་ནི་རྒྱལ་བ་རིན་པོ་ཆེ་གིས་འདི་བཀའ་གནང་ཤག་ད་འདི་སོག་པོ་ཚོ་གི་སེམས་ནང་ལ་ཞེ་པོ་ཅིག་ཟུག་འདུག་བ། ག་རེ་ཟུག་འདུག་ཟེར་ན་རྒྱལ་བ་རིན་པོ་ཆེ་གིས་སོག་པོ་ཁྱེད་རང་ཚོ་དང་ང་ཚོ་བོད་པ་ཚོ་ཨ་ནི་ཚིབ་ཕྲུག་རེད། ཊུ་ཝིན། འདི་དཔེ་ཟུག་ཡོད་དུས་ག་ནས་ཨ་ནི་ད་ང་ཚོ་ཆོས་དང་རིག་གཞུང་གོམས་གཤིས་གང་ཅིའི་ཐད་ནས་དུག་ལོག་ལྷག་པར་དུ་ང་ཚོ་བོད་ཀྱི་ཆས་གོས་འདི་ཚོ་སོག་ཡུལ་ནས་ཡོང་རྒྱུ་རེད་བ། མང་ཆེ། དེ་ཡོད་དུས་ག་ནས་ང་ཚོ་དཔེ་སོག་པོ་དང་ང་ཚོ་བོད་པ་ཚོ་ལོ་བརྒྱ་ཕྲག་མང་པོའི་སྔོན་ནས་ང་ཚོ་ད་འབྲེལ་བ་ཤུགས་ཆེན་པོ་ཡོད་རེད། དེ་ཡོད་དུས་ག་ནས་ང་ཚོ་འབྲེལ་བ་ཉར་ཡ་ཆེད་དུ་སྐུ་མདུན་གྱིས་གསུངས་པ་ནང་བཞིན་ད་ལོ་སྐུ་མདུན་དགུང་ལོ་90་ཕེབས་ཀྱི་ཡོད་དུས་ག་ནས་དེ་ལ་དཔག་པའི་གི་ངེད་ཀྱིས་ཨ་ནི་གཞས་ཅིག་བཟོས་ཡོད། འདི་ཨ་ནི་གངས་ཅན་པ་ཟེར་ཡ་དེ་རེད་བ། འདི་ངས་ཕུལ་ཡ་ཡིན། ལགས་སོ། འདི་འདྲ་རེད་ཅིང་།